ཁྱེད་རང་དེ་འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, good morning. ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ཞོགས་ཀའི་ཆུ་ཚོད་ག་ཚོད་རེད་ཤག་ལབ་ན། 8 དང་སྐར་མ་59རེད་ཤག་ང་ད་རིང་ཏོག་ཙམ་སྔ་ལངས་ཡིན་པ། གོམ་པ་རྒྱག་བཞག་པ་བསམ། ག་ལབ་ན་ང་ད་ལྟ་དགོང་དེ་ཊི་ཀེ་ཊི་གཏོང་རྒྱུ་ཡིན་པ། ཊི་ཀེ་ཊི་དེ་ཨོན་ལའིན་ནང་ག་ལབ་རེད། འགྲོ་ཡ་འདུག་ད་ཡིན་ན་ཡང་ག་ལབ་ཀར་དེ་ཚུར་ཤིབ་བྱེད་དོ། ཡང་འདི་དུས་ཤི་པར་ར་ཡོད་ཊའིམ་ཟ་ཡ་རེད་ཤག་ད་རིང་མ་གོམ་པ་རྒྱག་ཕར་འགྲོ་ཕ་ནས་ཊི་ཀེ་ཊི་གཅིག་གཏོང་ར་ས་ཆ་ག་རེ་ས་ཀ་ར་ཏ་རེད་ག་རེ་ཧོན་དེ་ར་ནི་ཤོ་རང་པི་དུ་རུ་ཤི་ལ་སི་ཡོ། ཐོང་དེ་འགྲོ་ཤན་པ་ཐོང་ཆུ་ཤི་ཁྱོང་ར། One, two. མི་ཀྲུང་ཨ་པི་ར། བེག་ལ་ན་ཁྱིམ་འགྲོ་པ། ཨ་ནི་ད་གོ་ཐོང་ཆུ་ཁྱོང་ར། Okay. So ད་རིང་ང་ཚོ་ཌི་རེ་སི་དེ་འདི་རེད། ཉེ་ལ་ཟ་མཁན་ཚོ་ང་ཚང་མ་ཀྲོབ་ཊོབ་རྐྱང་རྐྱང་། ད་འདི་ཀྲོབ་ཊོབ་དེ་སི་ཡག་ཡིན་པའི་སྐད་ཆ་རེད། ད་ག་ལབ་ན་ཊྲན་སི་པེ་རེན་ཊི་མ་རེད། གཞན་པ་ངས་ཀྱང་ཊྲན་སི་པེ་རེན་ཊི་རེད། ཨོ་ཁེ། བཀྲ་ཤིས་བདེ་ལེགས། ཨ་ནི་ཀོ་ད་རིང་སྔོན་པོ་དེ་རང་གྱོན། ང་སྔོན་པོ་དེ་ནག་པོ་མ་གཏོགས་ཨོབ་ཤན་ཡོད་མ་རེད་ཨ། ཨ་ནི་ད་རིང་ང་ཚོ་པི་ལེ་ནིང་ལ་ཊི་ཀེ་ཊི་གཏོང་། ཨ་ནི་ཤོ་པིང་འགྲོ་ཞིག་འགྲོ་བསམ་སོང་། སོ་ཡ་ད་ང་ད་ལྟ་ཇ་ཞིག་བསྐོལ། ཨ་ནི་ཇ་ཞིག་བཏུང་། ཐོན་འགྲོ་ར། ཡ་ཇ་བཟོས་མ་དེ། ངས་ཇ་ལ་ར་པ་ད་ཇ་ཅིག་ཁ་སང་བྷི་རེ་ཌི་དང་ཤོས་དང་ཤོས་ཉི་མ་དང་ཤོས་ཉོས་ས། ང་ནི་བྷི་རེ་ཌི་གཅིག་ཟ་དང་དེ་ནི་སུ་ཁྱིམ་འགྲོ་དེ་ཤི། ལ་སི་ནི་འདི་གྱོན་དགོས་སུ་སི་ཀྲབ་ཀྲབ་ལོ་འབྱོར་ཏེ། འདི་གྱོན་ཤ་ཡང་ད། ང་རང་ར་ཨི་མི་ལི་ཨིན་པེ་རི་སི་འགྲོ་བྱེད་ཅེས་ལས་ཆགས་འགྲོ་གོ་དེ་ཚེ་རོགས་རོགས་ཁྱིམ་འགྲོ་དེ་ཤི། ད་ཆ་ཡོད་ཨེ་འདྲ་ཞིག་ག་འདྲ་བང་། གྷ་ལ་སི་ཆུང་ཆུང་རུ་ནི་ཨ་ནི་བང་ཚ་འདིར། ཚ་བོ་ལོ་ལེ་ཤི། ཉེ་ལ་དང་ང་ནམ་རྒྱུན་ཁ་ལག་ཟ་འོང་མར་བྷི་རེག་ཕ་སི་ཊི་ཟ་ཐུབ་མི་འདུག་མ་ཚ་ནི། རང་ནི་ང་ཡ་ཁ་ལག་ཡ་ཞོ་ཡང་འགྲོ་ས་ཊའིབ་འགྲོ་བྱ་འོང་འདི་མ་རེད། ད་ཡོད་ཆོག་ངི་ལྟར་ཕྱིན་ལངས་ན་ནི་ཟ་ངེ་ལྟར་ད། སོ་གཅིག་བྱས་ན་ང་དེ་རིང་ཕྱི་ལོགས་ལ་མེག་ཌོ་ནལ་ཌི་ཅིག་ཟ་བ་མིན་ན་བསམ་སོང་། ཡང་ནང་ལ་ཁ་ལག་ཡོད་བཟོས་ཡོད་རེད། དང་པོ་ལྷག་མ་དེ་ཟ་མ་ཤེས་ན་ཡང་། ཡ་ད་ཡིན་ནའི་ང་ཡང་། ཡིན་ནའི་ང་པེ་རི་པེ་རི་དེ་ཁིས་བྱས་མེག་ཌོ་ནལ་ཌི་ཟ་ག་ཕྱིན་ན་ལ་ནས་ཡ་གྲོད་ཁོག་ལྟོགས་ན་ལ་ང་ཡིན་མ་ན། འདི་ཕ་པེག་བྱས་བཞག་ཡང་པ་པེ་རི་པེ་རི། ཨོ་ཁེ། ཨ་ནི་9་དང་15་རེད་ཤག་ད་གོམ་པ་ཡང་འགྲོ་ཤག་འོ་ར། ཡ་ཡ་ཡ། So this is my outfit. འགྲོ་ར། ཕྱི་ལོགས་སླེབས་སོང་། ཉི་མ་ཚ་ཏིང་རེད་ཤག་ངས་རྐང་བཙུགས་ནས་མིག་ཤེལ་འཁྱེར་ནས་འགྲོ་ཡིན་པ། མཉམ་དུ་སླེབས་ཡིན་པ། ཌིག་རི་20་ནས་22་ཨེ་འདྲ་རོ་ཞིག་ལ་སྟོན་གྱི་འདུག་བསམ་སོང་། ཉི་མ་ལོ་སྟོན་གྱི་འདུག་ཡ། ད་ངས་ལ་ས་ཁ་སང་དེ་ལ་གྲང་མོ་འདུག་ཨེ་ད་འདུག་ད་ཏེས་ཏེས་འགྲོ། ད་ན་བིཆ་ཨེ་རི་ཡ་སའིཌ་ལ་ཡོད་ར། ཨ་ནི་ཚ་བ་ཚ་འདུག་ཨ། ཡང་སི་ཊི་རང་ཁོ་རང་ཏེས་སྐྱིད་མ་སོང་ལ་འགྲོ་འགྲོ་ཕྱིན་ན་ཡང་། ཤེ་ཌོ་མང་བིལ་ཌིང་མི་ཚོ་གི་ཁྲིམས་ནག་གི་ཁ་ལག་རེད། གནམ་གཤིས་གྲང་མོ་འགྲོ་སུས་འདུག་ཡ། རླུང་འགྲོ་རྒྱག་ར། ཨ་ནི་ཨེ་འདི་རེད། ང་ཡ་ལས་ཀ་བྱས་འགྲོ་ཅེས་ཧྥི་ལིང་དང་ད་འཁྱམ་ག་འགྲོ་གི་རོ་ཧྥི་ལི་འདི་ལ་ཡ་ཤ། ཨ་ཅི་ཅོ་ནི་ཡིན་བ་ད་ག་རེད། ཡ། ད་ལས་ད་རིང་ཊེན་ཟིན་མེད། མེ་ཊོ་ཟིན་མེད། I mean ད་གོམ་པ་རྒྱག་འགྲོ་ར། དེ་ཊེན་ཕྱི་ལོགས་སའིཌ་འགྲོ་ཉེན་ཚོ་ཡིན་ས། ཨ་ཡོ་ཡ། ཨོ་ཁེ་ནི་ཕར་ལེན་ཐུབ་གོ། ནི་ད་དེ་མེ་ཊོ་སི་ཊེ་ཤན་གལ་སྲིད་ངས་འགྲོ་ཡིན་ན་དེ་རང་བབས་དགོས་རེད་ཡ། དེ་ལས། ཨ་ནི། མི་གཞན་པ་གི་དོ་ལོ་དང་ང་རང་དོ་ལོ་ལྟ་ར། Like, I know this is not a proper work dress code ལས་ར། ཡིན་ནའི་ད་ང་ལ་མི་འདུག་ག་ཅི་འོ་རེད་ཡ། ཨ་ནི། ངས་པེ་རིས་ནས་ཚུར་སླེབས་དུས་ཙམ་པ་དེ་ལ་ཡ། དགུན་ཆུ་ཡ། ང་ལ་འོ་རེད། ཊི་ཤར་ཊའིབ་འགྲོ་ཡོད་ན་ངས་ཁྱི་ནི་ལི་ར། ང་རང་ཨ་ཅི་དགུན་ཆུ་བད་དགུན་ཁ་ཨ་ཅི་ཧྲོ་ཡ་ཡ། ཡང་མིན་ན་ཕུལ་འདིར་ད་ལུས་ཡིན་ན་ཕུལ་ཡིན་ན་ཡང་ག་མིན་ད། ཊའིཊ་ཊའིཊ་ཕུལ་ཅིག་ཡ་འོན་འདིར་ཡ། ཨ་ང་ད་ད་ཚ་བ་འདི་ཚིག་ར། Oh my god. ཀྱང་ད་ད་རང་དྲན་པ་སོ་སོ་ང་ལ་ཡ་འོན་ཆུ་ཅིག་ཡོད་ཀྱི། རྒྱ་གར་ནས་ཁྱི་ལི་གི་འོན་ཆུ་བཞོར། ཨ་ཤེར་ང་ཧོ་དི་ཡོད་ད་དྲན་པ་ཧོ་ར་བརྗེད་ཤག Oh my god. ད་ངས་ཡ་ཁ་རོག་རེ་དང་པོ་ངས་ཕ་ནས་ས་ཡིན་ནས་ཅི་ཟ། ངས་ད་རིང་ཁྱོད་ཚོ་ཡོ་བིཆ་ལྟ་ཡིན་སྟོན་དགོས་བསམ་ས་ང་དེ་ཅི་ང་འུ་ལེ་ལེ་དེ་ཤི་ཡོ། ཨ་ནི་ཡོང་མ་སྟོན་གོ། ད་སླེབས་སོང་། Oh my gosh, ice cream་རོ་ཅིག་ཟ་ཡན་གྲང་ཡན་རོ་བྱས་ཅང་། ང་ཊི་ཤར་ནག་པོ་གྱོན་ཡོད་ར། གོས་ཐུང་ནག་པོ། ཚ་བ་ཚིས། འདི་ལས་ATM་ངས་ལ་ཁྱོད་ཚོ་ཚང་མ་ལ་ATM་ད་ཡོད་པ་འགྲོ་རེད། And I love the view. Look. འདི་ད་བིཆ་དེ་འདུག་ཨ་མ་སོ་ན་སོ་ན་རེ་ཞིག་མི་མི་འདུག་མི་འགའ་ཞིག་བསྡད་དང་། སྟོང་པ་སྟོང་པ་རེད་ཤག་ཉི་མ་ནི་ཚ་ཐིང་རེད་ཤག་སྐྱིད་བ་ལ། ཨ་མ་ཀྱེ། ཉི་པྲ་གྲང་འདི་ངན་བྲོས་ཇ་ཉི་པྲ་ཤི་ཏྲ་ར་ནི་ཆུ་ན་ཏེས་པ་ག་རེ་ཉ་དེ་རེད་ཤི་ཏང་། ག་དུས་ཆུ་ན་ལའི་ཇ། འདི་དུས་ཉི་པྲ་ར་འགྲོ་ན་ར་ད། ང་ཡ་ཁ་ཅན་ལ་ང་འདི་ཉོན་པ། ཀྱེ་ལ་ད་ཆུ་ན་ཁྱི་དུས་ཕོན་ད་ས་ཤི་ཏོ། འོན་འདི་ཉོས། ཨ་ནི་ལག་པ་སྟོང་པ་སྟོང་ཡང་འདྲེན་བེག་ལ་ན་ཨ་ཅོར་ཅིག་གིས་ཨེན་ཇིན་ཅེན་བྱས་ཅིག་ཁྱེར་ར། རྗེས་ལ་ཡིན་ན་འདི་ལན་པ་གཞན་པ། ཀེམ་ར་ལོ་ཁྱི་གིས་བྱེད་ར་བརླག་ག་ཕྱིན་ན་ས་ལ་ཆུ་རྒྱས་དུས། ཨ་ཅོར་འགྲོ་ཤག་ཤག་ན་ད་ཁ་ཡོད་མ་ར། ཨ་ནི་ཕོན་འདི་ནི་དེ་ནང་ལོགས་ལ་ད་ཡི་ར། ཨ་ནི་རེ་ག་ནས་ག་ལ་ཆོ། So yeah. ད་འདི་མ་འདྲ་སི་ལེ་དེ་ར། ཡང་ཁ་ལ་མོ་མེན་ཅིག་དྲན་བྱོས། Like this is the exact location. འདི་ག་རེ། ང་དང་བོའི་ཕྲེན་ང་རང་ཡིན་མ་རང་། ཨའི་སི་ཀྲིམ་ཉོས་འདི་ནས་རེད་ཟེར་ཡང་། ད་འདི་དེ་ཤི་ང་འུ་ཤ་སྐར་མ་41་འགྲོ་རེད་ཤི་ང་10་པ་ཏག་ཏག་འགོ་ཚུགས་གོ་ར། སོ་ག་འགྲོ་ན། དེ་སྟེ་རེད་དེ་བ་ན། ལ་ས་དེ་བ་དེ་རང་ལ་རེད་ཡ། ཐང་དེ་རིང་ཊི་ཤར་ཅིག་ད་ཉོ་བ་འགྲོ་ན་ཀྱང་། ཨེན་ལོ་ཁྱོན་འགྲོ་ར་དེ་རེད། ག་ཚ་མི་འདུག་ད་ཡང་། ཨ་ཡོ་ཡ། ཨ་ནི་གྲུ་གཟིངས་འདི་ཤི་ད་དེ། འདི་ཤི་ད། ད་འདི་ནང་ལོགས་ལ་ཨོ་ཕིས་འགྲོ་ཤི་ད་འོན་ཏེ་ལས་ཀ་བྱེད་རེད། འདི་ད་འདི་མ་མ་དོན་པར་ཀིང་མ་ཚང་མ་འགྲོ་ལ་མོ་ཊ་ཞིག་ལང་ཀ་ཡི་རེ་བྱོས། འོ་འདི་ནི་འགྲོ་ཡར་ཁ་ལ་ན་ཐ་འོ་འགྲོ་དེ་ད་ཀོན་སི་ཊྲག་ཤན། Oh my god, ལེ་ལོ་ཆེ་མི་འདུག་མེབ་ཀྱི་ཡང་ཕར་ཁྲིད་སོང་ཡོད། ཕར་འགྲོ་ཡིན་ད་ད་མི་འདུག་ཡ། འདི་མ་ཧ་རབ་བྱས་བྱ། དེ་མདུན་ཁོ་རང་ལ་རེད་འདུག་ད་ཡ། སི་ཊོབ་ལེན་ཏེ་ཐོན་བ་ད། ད་དེ་ང་ག་ཁྲིད་ཤག་ད། ཚེ་འོ་ར་ཅིག་དེ་མ་ཧ་རབ་རེད་ཤག་ཨེ་རེད་དེ་སྟོན་གུ་འདུག་ར་ཡིན་མི་འདུག་ཡ་དེ་ས་ལ། མེ་ཊྲོ་ནང་ལོགས་ལ་འཛུལ་དགོས་རེད་ཟེར་སྟབས་ཡང་ཚོང་ཁང་དེར་སྐད་ཆ་དྲིས་པ། སྐད་ཡར་རེད་ཤག་དེ་མ་ཧ་རབ་རེད་ཤག་དེ་ཡང་མི་སུ་ཞིག་འདུག་ང་ལིང་འདི་ནས་རང་དང་པོ་དེ་རང་ཟིན་མི་ཡོད། འདི་ནས་ནི་སྟོན་གུ་མི་འདུག་ཌའི་རེག་ཤན་ཕ་གིར་ཕོ་ལོ་བྱེད་ལ་སོ། སྐད་ཡར་རེད་ཤག་ལས་སླ་པོ་མི་འདུག་ཕའི་ནལ་ལི་ལས་ཕལ་ཆེར་འདི་ནང་ལོགས་ཡིན་ས་རེད། ཨེ་པོའིན་མེན་ནས་ངོ་འདུག་ལས་སླ་པོ་མི་འདུག་དོ། དེ་འདྲའི་དམར་པོ་བྲིས་རྒྱུ་ཞིག་དང་འདི་བྲིས་རྒྱུ་ཚང་མ་ལ་ནི་འདི་སར་ཝིས་དེ་ཡོད་ས་རེད་ཡ། ཡ་མ་ས་རེད། ད་ནི་202་རེད་ཤག་གསུམ་བཞི་ལྔ་དྲུག་བདུན་བཞི་ནས་ལྔ་རེད། གྲོད་ཁོག་ལྟོགས་སོང་ད། ད་ང་འདི་འདྲ་ཚ་ཟེར་ཏེ། ར་དེ་ལ་སོ་སོ་མིང་དང་གང་ག་བྲིས་འདུག་ཡ། ཤི་ད་དེ་ཟླ་བ་གསུམ་ཆེད་དུ་རེད། དེ་ནས་ཊེན་ཟིན་མེད་ཅིག་འདུག་ད། ང་དེ་ལ་བབས་ཀྱི་འདུག་དང་པོ་ང་གར་ས། ཤོང་ཙི་ལ་ཨིན་ཌི་ཡ་གེ་ཊི་འོ་ཞིལ་འགྲོ་དང་འོ་འགྲོ་དེ་ལ་བབས་ཀྱི་འདུག་ཡ། ཨ་ནི་སོ་དེ་ནས་མ་ན་གོམ་པ་ཡོད་རྒྱག་འོ་ད་ད་ང་ཡ་དོ་ལོ་ཡོང་རུ་འགྲོ་མེད་ཡ། སང་ཉིན་ང་ཚོ་བོ་ཊི་འོ་ཞིལ་ལ་འགྲོ་ཡ་རེད། སང་ང་ཤོར་པེན་དང་ཀྲོབ་ཊོབ་གྱོན་བཞག་ཡིན། སང་ཉིན་ཏན་ཁ་ལན་ད་རིང་ཆུ་ཚོད་7་པ་ལ་ཡང་ཕ་བདུན་དང་ཕྱེད་ཀ་ལ་འཛོམས་ཚར་བྱེད་འོ་ར། ཨ་ནི། གྲོད་ཁོག་ལྟོགས་ཉེན་འགྲོ་བྱེད་ཟེར་ཡ། ཌའི་རེག་ནང་ལ་ཁ་ལག་ལྷག་མ་དེ་ཟ་ཡ་རེད་ཤག་ཡ་ནི། ཚོང་ཁང་སུ་ལ་ཨའི་སི་ཀྲིམ་ར་སོང་ཟ་ཡ། ཟ་ཉེན་བྲལ་ཅང་། ཞིམ་དྲགས། ཨ་ནི་ལས་ཡོད་ད་སི་ཊེ་ཤན་ནས་ཕབ་ཡིན་པ། ཨ་ནི་དེ་ཁོ་རང་ལ་དེ། དེ་སུ་ཝི་ནིར་ཅ་ལག་བཙོང་ས་འབྱོར་ཡོད། དེ་ལ་མོག་ཅིག་དེ་ལྟ་འོ་ར། ཁ་ལག་ང་ཁ་ལག་ཟ་ནས་ཞིམ་མདོག་ཁོ་རོ་ཆེ་ཟ་ར་མ་ར་ཅོ། ཨོ་ཁེ། ཡོད་ངས་འགྲོ་ཞིག་ལྟ་འདུག་ཡ་ལྟ། འདི་ད་ངས་ཅི་ཨ་པར་མེན་ཊི་འགྲམ་ལ་ཊུ་རི་སི་ཨེ་རི་ཡ་འདི་རེད་འདུག་ངས་ཅི་གོ་དེ་ད། ནང་སླེབས་ཤག་ངས་ག་རེ་སྟོན་ག་སོང་ལབ་ངས་ཕ་ནས་མ་མོག་ཉོས་པ་མོག་ཚང་མ་ཡོད་གཅིག་གཅིག་ཆེ་ཡོད་འདུག་ང་ཆེན་པོ་ཁ་བྱུང་ང་ཅག་ཕ་ཡི་ཁྱེའུ་ར་ནི་སུ་ཝི་ནིར་འགྲོ་ང་རང་ཡིན་ཅེ་སུ་ཝི་ནིར་འགྲོ་ཅིག་རེད་བསམ་ནས་ནི་སའི་ཛི་ཆུང་ཆུང་ཅིག་ནི་འདི་ལས་ཆུང་བ་ཅིག་འདུག་ད་ཡང་འདི་ད་ང་བཏུང་ནས་ཆོད་མ་ར་བསམ་ཆ་བཏུང་ས་འདི། གཞན་པ་སའི་ཛི་ཚང་མ་འདི་གམ་འགྲོ་དང་ཨ་འདི་རོ་རེད་ཤག་ནི་ཌི་ཛའིན་ཚང་མ་སྙིང་རྗེ་མོ་ཅན་མི་འདུག་ཡ་སའི་ཛི་ཆེ་ལ། ད་འདི་ཉོས་ཤག་ཡིན། I know ང་ཏིས་བྲེལ་ལ་རོ་ཕྱིན་གྱི་རེད་ཡང་ཉོས་ཡ་ལ། གཞན་པ་ལ་ང་སུ་ཝི་ནིར་མ་ཡིན་གཞན་པ་ད་གོང་ཁྱེད་ཉོས་ད་ཡོད་ད། ད་འདི་ཉོས་ཤིང་ད། གོ་ནི་གོ་འདུག་ཡ། ཡང་ད་ཚེ་བཏང་ན་ཁ་ལག་ཚ་བོ་ཅིག་བཟོས། འབྲས་ཉོས་ཡོད་ཞིག་དང་འབྲས་དང་འདི་ཆོ་ལེ་འདི་ཟ། ཏེ་ཞིག་ངལ་ས་ལ་རེ་སི་ཕྱིན་ཏེ་ནི་7་དང་ཕྱེད་ཀ་ལ་ཡང་ང་ཕར་འགྲོ་བ་ར། ནི་7་དང་ཕྱེད་ཀ་ལ་ཕར་འགྲོ་བ་རེད་ཡ། ནི་ཆུ་ཚོད་ད་ལྟ་4་དང་12་རེད་ཤག་ངས་ཁྱོད་ཚོ་ཀར་དེ་སྟོན་བ་ལ་ད་ངས་ཅི་ཡ་ཁྱོད་ཚོ། ཀར་དེ། ཀར་དེ་ལ་སོ་སོ་མིང་ཚང་མ་བྲིས་འདུག་ཕེ་མི་ལི་ནེམ་མིང་ཨའི་ཌི་ཀར་ཁྱེར་འགྲོ་འདུག་ད་ང་དེ་ཟླ་བ་3་ལ་ང་སྒོར་མོ་47་སྤྲད། གཞན་པ་ཟླ་བ་1་ལ་སྒོར་མོ་ཛོན་གཅིག་རང་གཅིག་ག་ཞིག་བདམས་ན་སྒོར་མོ་20་ག་ཚོད་ཅིག་རེད་ཤག་ད་དེ་ཡིན་ན་ཛོན་ཟླ་བ་3་ཡོད། ཛོན་གང་བྱུང་མང་བྱུང་བྱས་ད་དུང་བར་སེ་ལོ་ན་ནས་ཏེས་ཐག་རིང་ང་འགྲོ་བིལ་ཏེས་ཡ། འགྲམ་ཟིན་ནས་བར་སེ་ལོ་ན་ཨའུ་ཊིང་ཡོང་ཚོད་འགྲོ་ཡ་འགྲོ་ཞིག་འདུག So yeah, that's it. ད་ནི་ཁ་ལག་ཚ་བོ་བཟོས། ཁ་ལག་ཟ་ཡ་ཡིན། ཡ། ད་ད་རིང་ང་ཅི་བརྙན་ཐུང་དེ་ཏེས་ཉུང་ཉུང་འགྲོ་ཡོད་ད་ལ། ཆུ་ཚོད་7་དང་ཕྱེད་ཀ་ལ་ང་ཚོ་ཕ་གི་ད་རིང་ང་ཅི་ཁ་ལག་རེད། མི་རོ་སླེབས་དོ་ཁ་ལག་རེད། ཀ་ལའིན་ཊི་འགྲོ་ཡ། ཁོང་ཚོ་རི་ཛར་ཝེ་ཤན་འདུག་ཆུ་ཚོད་2་ཡིན་ཅིག་རེད་ཤག 7་དང་ཕྱེད་ཀ་ནས་9་དང་ཕྱེད་ཀ་རོ་ཞིག་ལ་བསམ་སོང་ཡ། ཡ་9་ཡིན་ཅིག་རེད། ཨ་ནི་མོ་ཡང་ལ་སྐད་ཆ་དྲིས་ས་ཁྱོད་ཇོའིན་བྱས་པས་ས་དེ་ཊི་རིབ་དེ་ནང་ལོགས་ལ། ཨ་ནི་ཡ་ལ་ཤན་པ་ནང་ལ་བྱས་ནི་ཡོད་མ་རེད་བསམ་སོང་ཡ། ཨ་ནི་ཉལ་ས་ན་ད་ལྟ་ལས་ས་ཉལ་ས་ན་རྫུན་བསྡད་རང་རེད་བསམ་སོང་སོ་ངེད་ཀྱི་ཡ་ལེན་པ། ཨ་ནི་that's why ང་ད་རིང་དུག་ལོག་ཉོ་ག་འགྲོ་མེད་ག་ལ་ན། སང་ཉིན་ང་ཚོ་ཨ་ཅི་ཨིན་སི་ཊ་གྷ་རམ་འགྲོ་བུ་མོ་11་འགྲོ་ཅིག་ག་ཅི་ཊི་རིབ་འགྲོ་ཞིག་ཐུག་ཆུ་ཚོད་10་པ་ལ། ཨ་ནི་ཁོང་ཚོ་ལ་པར་འགྲོ་རྒྱག་རུ་ཕྱིན་བསྡད་རེད་ཤག་ཨ་ནི་the next པར་ཕྱི་ཚར་རྗེས་ལ་ང་ཚོ་ད་ཨེ་ཌིཊ་བྱེད་ཨབ་ལོཌ་བྱེད་ཚང་མ་བྱེད་དགོས་རེད་ཨ། ཨ་ནི་འོ་ཅི་ནི་མོ་ཡི་ལ་ས་ཞྭ་མོ་ཡིན་ན་ཞྭ་མོ་གྱོན་སན་སི་ཀི་རིན་གྱོན་ཇུས་ཚང་མ་ལ་ས་ཡ། ད་སོ་ང་སང་ཉིན་ཀྲོབ་ཊོབ་རང་གྱོན་ཡ་ཡིན་ནི་ཤོཊ་པེན་འགྲོ་ཅིག་གྱོན་དགོས་འགྲོ་བསམ་སོང་། ད་རིང་འདི་བཙོང་ས་ལ་ཡ་ཞྭ་མོ་བཙོང་གི་འདུག་ཞྭ་མོ་སྒོར་མོ་7་ལ་ས་ཡ། ཨ་རེ་ད་སྒོར་མོ་5་བཏང་ད་ལེན་པ། ནང་ལ་5་བཏང་5་བཏང་ལེན་ད་བཏང་མ་སོང་ཡ་ང་ར་ཞྭ་མོ་ལེན་ཤི། སོ་ཁ་ཡོད་མ་རེད་ཡ། ད་ང་གྲོགས་དོ་ཁ་ལག་ཟ་རོགས་ར། ད་ད་ངས་ཁ་ལག་འབྲས་དང་ཆོ་ལེ་ད་འདོད་ཆོ་ལེ་ཏེས་ཅིག་ལྷག་ད་ལཱས་ཅིག་ཟ་རོགས་ལྷག་ཅིག་ཡ། ངས་ཇ་ཅིག་ཀབ་ཆུང་ཆུང་ད་དེ། ངེད་ཀྱི་ཁ་ལག་རེད་ཇ་བེ་ཇ་ཆ་མ་དུ་བླུགས་ནས་དྲོ་ཏག་ཏག་ནི་རེད་ཤག་དེ་ཐུག་མ་ཉིན་ཡོང་ཅིག་ད་ཁ་ལག་ཟ། རེས་བྱེད་ར་ནི་ཁ་ལག་རེད། ང་ད་ལྟ་ཤི་ནི་མེ་སེ་ཇི་གཅིག་སླེབས་སོང་ཡ་ཁ་ལག་རེད། སང་ཉིན་ཁ་ལག་ཤ་ལ་ན་ཡ་ཡོང་དགོས་མ་རེད་ལ་ཤ་ཏེ་ལི་ཐ་ཝའི་བྱེད་ལ་ཡ་ཅ་ནང་ནས་ལ་བྱེད། སོང་ང་ཀམ་པུ་ཊར་ཁྱི་མེད་ལ་ད་ད་ང་ད་ལྟ་ཆུ་ཚོད་7་དང་ཕྱེད་ཀ་འགྲོ་ར་ནི་ཕ་ནས་མ་ཀམ་པུ་ཊར་འདི་པིག་བྱེད་ལ་ས། སང་ཉིན་ལས་ཀ་ལས་འོང་མ་རེད་ལ་སོ། དེར་མིན་སང་ཉིན་ཨིན་སི་ཊ་གྷ་རམ་མ་འཛོམས་འདུག་མཐོང་ཡ་མ་རེད་ལ་ཡ་ཅ་ད་ཨིན་སི་ཊ་གྷ་རམ་མ་ལ་ནས་རེད། ཨིན་སི་ཊ་གྷ་རམ་མ་འགའ་ཞིག་ད་ང་མ་སྟ་བས་ཆུ་ལོ་ལ་ཅིག་ཞོགས་ཀས་ཉི་མ་འགྲོ་ཐོ་ལ་ཉི་མ་ཚོགས་ཚོགས་ཀྱི་མ་ལ་གྲུ་གཟིངས་ན་ཁྱ་མེད་ཅིག་ཡ་འོང་འདི་ང་མ་སི་ལ་ཡ་ཅ། ད་ག་ལ་བ་རེད་ད་ལྟ་གྲུ་གཟིངས་ན་འགྲོ་ནི་འགྲོ་གོ་ར་ཅིག་པ་རེད་བསམ་སོ། ད་སང་ཉིན་ག་ཆུ་འོས་མེད་ཧ་འོང་མ་སོ་ཏེ་ཏེ་བྱས་ཡིན། ཡ་ཨ་ནི། ཁ་ལག་ཟ་ནི་ང་ཕར་ལ་ཐུག་གོ། ཨ་ནི་ད་ང་ད་ལྟ་རང་གཉིད་སད་སོང་ཡ་ཨ་ནི། གདོང་པ་ཁྲུས་ཤིག་བརྒྱབ། ད་སྤྲོ་བ་ར་ཀོཊ་དེ་ཅིག་གྱོན་ཡ་ཡང་གྲང་མོ་ཡོད་ན་ཚ་ར་གྲུ་གཟིངས་ནང་ལོགས་ལ་ར། ཨ་ནི་བེག་ལ་དེ་གིན། ག་ནས་ནང་ཕ་ནས་མ་ཡ་ལེབ་ཊོབ་ཅིག་ཁྱེར་འོང་རོགས་བྱས་ནས་ཡ། So yeah, that's it. ཕ་སྟོན་གོ་ང་སྐྱམ་པ་ཁྱེད་ཉོབ་སོང་ཡ། གྲུ་གཟིངས་སླེབས་ཡ་མོ་ཕར་ལ་འདུག་ཡ་མོ་སླེབས་ཚར་ཤག་གཞན་མ་ང་ཚོ་ཞོགས་ཀས་ངའི་ལས་ཀ་བྱེད་ས་སྟོན་གོ། ཞོགས་ཀས་དེ་ལས་ཀ་བྱེད་གོ་དེ། ནང་ལོགས་ལ་རུམ་ཅིག་འདུག་འོ་འདིར་ཐང་ལ་མ་འདི་ལ་ལེབ་ཊོབ་ཅིག་གི་གནང་ངོ་། འདི་ནས་མ་རྟག་པ་ཕ་ནས་མ་ཆོམ་དེ་འོ་རོ་ཡ་འོ་འདི་ཞེ་ན་ཚ་ཤི་རོ་རེད་ཤག་མིག་སྣ་བོ་ཁ་ཡང་འགྲོ་མི་འདུག་ཨ་ནི་ད་ད་ཡ། གྲུ་གཟིངས་ཚང་མ་ཚར་སོང་ཡ། ཨ་ནི་ཆུ་ཚོད་2་རེད། ཨ་ནི་ངེད་ཀྱི་བི་རོ་ཁ་ཤས་བསྟན་ད་ཡིན་ནས་སྐད་བཤད་རུ་རག་མ་སོང་ཡ། སོ་སོ་གྲང་ནས་འགྲོ་གོ་ད་ཙི་ཡ་བསྡད་ཡོད། ཨ་ནི་ཕ་ཆོས་ལ་མི་གཞན་པ་ཡོད་ར། ཨ་ནི་སྐྱིད་པོ་ཡོད་བྱུང་། དང་པོ་ད་ང་ཏིས་ཆུ་ཚོད་2་ཁ་ཆུ་བོ་ན་སམ་མ་ཆུ་ལོ་གྲུ་གཟིངས་སི་ཊར་ཊིང་འཛུལ་བ་ད། ཨ་ནི་ནག་ཁུང་རོ་ཆ་ར་ནི་བིའུ་རོ་མཐོང་ར་ཁ་སུ་མི་བཞེས་རོ་ངི། ཨ་ནི་བིའུ་རོ་ལྟ་ཆེ་ར་དཔེ་སྐྱིད་པོ་བྱུང་སོང་ཡ། ད་ད་ལྟ་ཕལ་ཆེར་ཅིག་ན་ཆུ་ཉོ་མེད་ན་བསམ་སོང་། སང་ཉིན་ལས་ཀ་ཡོད་མ་ར། ཨ་ནི་ཡིན་ནའི་ལེབ་ཊོབ་རོ་འདི་ཏེས་ཅིས་ལས་ཀ་ད་རིང་ཚར་ཚར་སོང་ཡ། ད་ད་ག་ལེབ་ཊོབ་དེ་ཡང་མ་ཁྱེར་ན་ཡག་མི་འདུག་ད། ལས་ཀ་ཞུ་བྱེད་དུ་རོ། སང་ཉིན་ནི་ཡང་ད་ག་ཉོ་ཆ་རྒྱག་འགྲོ་ཡ་མ། ད་ད་ཅིག་ཤི་ན་ཨ་ཊ་ཉོ་མེད་ན་བསམ་སོང་། ཁ་ལ་ན་ང་ཅིག་ཀྲིང་མོ་རོ་ཅིག་བཟོ་བསམ་སོང་སང་ཉིན། Not sure ཡ། ད་ཡི་དེ་ཆུ་ཡང་མེད་ན་སང་ཉིན་ཆུ་ལོག་ཁ་ལ་སེམས་པ། ད་འོ་ད། ད་དེ་ཆུ་དེ་ངས་ཡོད། ད་ཡང་ཉལ་ས་ད་རི་རོ་ཉལ་ས་ད་ངས་ཉལ་ར་ཆུ་ཞིག་གི་འགྲོ་ཧོར་ངས་ཤོར། ལ་ཡང་དེ་ཆུ་དེ་ངས། ཨ་ནི་ཁོང་ཚོ་པ་ཀི་སི་ཐན་ནས་རེད་ཤག་མི་དེ་ཨ་ཊ་བཙོང་མི་འདུག་ཨ་ནི་ཁོང་ཚོ་ཡིན་གྱི་གཟབ་གཟབ་བྱེད་རོ་ད་ཨ་ནི་མི་ཚོ་འགྲམ་འགྲམ་རོ་མ་འགྲོ་རྐུ་མ་མང་པོ་ད་རོ་མང་པོ་ལ་སོ་ཡ། སོ་ཡ། ཆུ་དེ་ངས་ཡོད་ཁ་ལ་ན་ང་ཆུ་ལོ་རོ། སེང་ག་ཅིག་ཨེགས་པི་རི་ཡན་སི་དེ་དཔེ་སྐྱིད་པོ་བྱུང་། ཚ་བའི་ཚིག་སྐྱེ། ད་རིང་ང་ཅིག་བརྙན་ཐུང་ད་ག་རང་འགྲོ་རེད། སང་ཉིན་ལས་ཀ་ཁོ་ལ་བར་ནང་ལ་བྱས་ལ་ས་ལས་ཀ་རོ་ད་ཡོད་མ་རེད་ཡ། སུ་ཞོགས་ཉིན་དེ་སྟ་ཡིན། ཨ་ནི་སང་ཉིན་ནི་ས་ག་ཟླ་བ་འགོ་བཙུགས་འདུག་ད་ཁྱོད་ཚོ་ད་རིང་ལྟ་ཡོད་ན་ད་རིང་ནི་ས་ག་ཟླ་བ་འགོ་བཙུགས་འོར་ལ་བསམ་སི་ཡ། If I'm not wrong. ཨ་ནི་ཁ་ལ་རེད། I will try ཁ་ལ་ད་ང་ཞག་འདོད་སྐྱོ་ད་འདི་ཊྲའི་འགྲོ་ཅིག་བྱས་ཡིན། ནི་ཡ་ད་ག་རང་རེ་བརྙན་ཐུང་ཡ་ནི་ཞུ་ཉུང་ཉུང་བཟོས་ཊྲའི་ཞུ་ཁ་ན་ཌེ་ལི་བི་ལོག་ལ་དུས་ནི་ག་ཚོད་ཉུང་ཉུང་ཡིན་ན་ད་ནས་ཅིག་མགྱོགས་པོ་ཚུགས་འདུག་ད་ཅིག་ཡ་ད་འོད་རིང་པོ་ཆགས་ན་འདི་ཆེ་དོ། ནི་ད་ག་རང་རེད། བི་ཌིའོ་ལྟ་བ་ལ་ཐུགས་རྗེ་གནང་ལ་ཡིན། ཁ་ལ་ན་ཡ་ང་རང་གཅིག་པུ་འགྲོ་གོ་ར། གཅིག་པུ་འདི་འགྲོ་ན་ད་ཡ་བི་ཌིའོ་མ་བཟོས་ན། དེ་གཅིག་པུ་བ་ཞིག་དེ་ཕིལ་ལི་དུ་ཡ། བི་ཌིའོ་བཟོས་ར་སྐད་ཆ་འགྲོ་བཤད་དེ་ར། གཅིག་པུ་རུ་ཕིལ་ལི་མི་འདུག་སོ། ཁ་ལ་རེ་ཁྱོད་ཚོ་ཁ་ལ་མི་གཅིག་ད་ཡོད་ས་མེད་ཇོ་ད་ང་ཁྱོད་ཚོའི་མི་ལང་སྐད་ཤོར་བར་ད་ནི་དུས་ཚོད་ཡིན་ཅེས་ཁ་ལ་ལོན་ལི་ཕིལ་ཅེས་ལི་མི་འདུག་ཡ། སོ་ང་ཧོན་ཆེན་ནས་བི་ཌིའོ་མང་པོ་ཉི་མ་དང་པོ་བ་ཞིག་དང་པོ་ལྟ་གི་བི་ཌིའོ་དེ་རིང་པོ་རུ་ཡོད་ཀྱི་རེད་ཡ། That's why ཡིན་ནས་ད་ང་ག་ཚོད་ཉུང་ཉུང་བཟོས་ཊྲའི་བྱེད་ར་བི་ཌིའོ་ཡོད་རིང་པོ་རུ་ཆེ་དོ། ཁྱོད་ཚོ་བོར་ཆེ་ཡོད་ཀྱི་རེད། ཡ་ནི། That's it. Bye bye. Take care. See you tomorrow. Take care. Bye bye. Love you.